ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། Bienvenue་chez་moi་ལ། ཨོ་ཚང་མ་ལ་དེ་རིང་ང་ཚོ་ཧོམ་ཊུར་བྱེད་དགོས་བསམ་སོང་། ང་ཚོ་ཁང་པ་སྤོའི་འཆར་གཞི་ཡོད་ནི་མ་སྤོས་སྔོན་ལ་ནི་ཁྱེད་ཚོ་ལ་ང་ཚོ་ག་འདྲས་བསྡད་ཡོད་མེད་འོང་དེ་སྟོན་དགོས་བསམ་སོང་། དེ་ལེབ་སའིཌ་ལ་སླེབས་པ་ད་བཱཐ་རུམ་ཡོད་རེད། དེ་ལ་ཤ་ཝར་བྱེད་ས་བཱཐ་རུམ། ཁ་ཅིག་ད་སང་ཅིག་འདུག་ཚང་མ་དེ་ཡིན་ས། ཨ་ནི་ཨ་ཡ་ད་མ་ཅི་ད་ང་ལ་ད་ཁ་ཅིག་ཨ་ཕ་ནོ་ནོ་ནོ་འདི་འདི་པར་རྒྱག་འདི་འདི་བི་ཌིའོ་རྒྱག་མ་མོ་ཤོ་མ་མོ་ཤོ་མ་མོ་ འདི་འདི་བི་ཌིའོ་རྒྱག་འདི་འདི་བི་ཌིའོ་རྒྱག་ང་གཉིས་སྟོན་གོ་ནང་སྟོན་གོ་ཤོ། ཨ་ནི་ང་ཚོ་ཨེ་འདྲས་ཚུར་སླེབས་པ་ད་དེ་ལ་ཧོལ་རུམ་འགྲོ་ཆུང་ཆུང་ཞིག་ཨང་གོ་པི་ས། སྤུ་གཉིས་ཆ་ཨང་གོ་པི་ས་མང་ཆེ་དེ་སྐས་འཛེག་དེ། དེ་ལ་མ་བསྡད་ཨ་ནི་ཁོ་གཉིས་ཨང་གོ་པི་ཨེ་འདྲས་བྱས། ཨ་ནི་ང་ཚོ་དེ་འདི་ཆུ་ལ་དུག་ལོག་བཞག་ས། ཨ་ནི་ཆུ་སི་ཊོག་བྱེད་ས། བ་དེ་ལ་རང་ཆུ་སི་ཊོག་བྱེད་ས་ང་ཚོ་ཅི། དེ་སི་ཤི་ཏ་ཤི་ཏ་ཚང་མ་མེད་ད་ཡང་། ཨ་ནི་ཚུར་དུ་ལོ་རའིཊ་སའིཌ་ལ་ང་ཚོ་ཧང་གོ་བཞག་ས་ད་ཨ་ནི་ད་ཅ་ལག་ཨེ་འདྲས་ཚར་ཚུར་འགྲོ་བཞག་ས། ཨ་ནི་སྦུག་ལ་སླེབས་པ་ད་ང་ཚོ་ལམ་སང་ར་དེ་ས་ས་ལོང་ཡོད་རེད་ས་ལོང་། ས་ལོང་། ཨ་ནི་ང་ཚོ་འདི་ག་ས་ཅ་ལག་མང་ཆེ་བ་ཚང་མ་འདི་ག་ས་ཀ་བོར་ད་འདི་ཡོད་རྒྱུ་ད་ཊི་ཝི་འོག་ཅ་ལག་བཞག་ཡ་ད་ཚང་མ་མང་ཆེ་བ་ཨི་ཀེ་ཡ་ནས་ཉོས་ཡིན་ང་ཚོ། ཨ་ནི་ཌེ་ཀོ་རེ་ཤན་ཞེ་དྲག་ཞེ་དྲག་ཌེ་ཀོ་རེ་ཤན་འདི་ཚོ་ཞེ་དྲག་ཞེ་དྲག་བྱས་རག་མ་སོང་སྤུ་གུ་ཡོད་ནི་དེ་ལ་ང་པྲེག་ནེན་ཊི་ར། ཨ་ནི་ཞེ་པོ་ཞེ་པོ་བྱས་རག་མ་སོང་། ད་བེ་སིག་སི་དེ་ཚོ་བྱས་བཞག་ཡོད་ད། ཨ་ཡ། འདི་ནས་ཕར་འགྲོ་ན་ང་ཚོ་འདི་ག་ས་ཊེ་རེ་སི་ཡོད་རེད། ཊེ་རེ་སི་ཆུང་ཆུང་ཞིག་ཡོད་རེད། པར་ད། ཊེ་རེ་སི་ཆུང་ཆུང་ཞིག་དེ་ཕྱི་ལོགས་མ་འགྲོ་ར། གནམ་གཤིས་གྲང་མོ་ར། གནམ་གཤིས་གྲང་མོ་འདུག་ཨ་ནི་ད་ཅི་ཧོལ་ནས་ལམ་སང་སླེབས་པ་ད་སའིཌ་གཅིག་ལ་ས་ལོང་བྱས་སའིཌ་གཅིག་ལ་ཁུ་ཟིན་ཡོད་རེད། ང་ཚོ་ཀི་ཅན། ཀི་ཅན་ནང་ནི་ཊེ་བོལ་ད་ཚང་མ་ང་ཚོ་དེ་ལ་བཞག་བཞག་ཡིན། དེ་ལ་བཞག་ན་ད་དེ་དོ་སྤུ་གུ་དེ་ཚོ་ཁ་ལག་ཟ་ཨེ་འདྲ་བྱས། ད་ད་ཚང་ནང་ཅ་ལག་ཡག་ཤོས་ད་གལ་ཆེ་ཤོས་དེ་དེ་མཐོང་སོང་ཨ། དེ་མོ་ཙ། དུག་ལོག་བཀྲུ་ཡ་ད་ཚང་མ་ད་རང་ད་རང་དེ་ལ་ཡོད་རེད། ཨ་ནི་ང་ཚོ་རུམ་སྟོན་དགོས་ར་ད། བེ་བི་མེག་སི་ཤོག་ང་ཚོ་ཤོང་སྟོན་དགོས་ཤོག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 ་ད་ཁེ་ལེ། ད་ཁོ་ལས་ཀ་ལས་ཀ་ད། དེ་ལ་ནམ་རྒྱུན་ངའི་འདི་བུ་ལ་ཁོ་གཉིས་ལ་དེ་ག་ས་ཁེབ་བཟོ་གི་ཡོད། འོ་འདི་ཁོ་ཧ་གོ་བོ་རོ་དེ་བྱས་ཙང་། ཁྱི་ལས་འོ། ཡ་ད་འདི་དེ་ལ་ཤོག་འགྲོ་ང་ཚོ་སྐྱོ་ཅི་རུམ་སྟོན་དགོས་ཤོག་ཨ་མ་ལག་པ་སྤྲད། ཁོ་རུམ་ནང་ལ། ཨ་མ་ཁྱེད་ཏེ་ཅིན་འགྲོ་ཁྱེད་ཏེ་ཅིན་གོ། ཏེ་ཅིན་ཚ་འགྲོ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 ། ཏེ་ཅིན་པ་པ་ཡི་ནེམ་སི་རྐང་པ་ཡི། པེ་པེ་དེ་ལེན་གོ་ཤོག་སྤུ་གུ་ཡོད་ན་ད་ད་ད་ག་རེད་ད་ད་ག་ས་ལ་ཅ་ལག་དེ་རིང་ད་འོ་སི་རེད། ཁོ་གཅིག་པུ་མ་ཞིག་མི་འདུག་ཁོ་གཉིས་གཉིས་ཆ་ཡོད་ན་ད་ཁོ་གཉིས་དེ་ག་ས་དེ་བུ་ལ་མང་ཆེ་ཁོ་གཉིས་ཅ་ལག་རྐྱང་རེད། འོ་འདི་ཚང་མ་ཁོ་གཉིས་ལེན་མ་ཚར་དེ་དེ་རྩེད་མོ་ ད་ཁོ་གཉིས་ཡར་རྒྱུག་མར་རྒྱུག་ངའི་ཀེམ་ར་ཡར་ཀྱོག་མར་ཀྱོག་ད་ངས་དེ་ཚོ་མགོ་ན་དོག་ཞིག་འདུག་ད། ད་ར་རེད་ཡ། བི་ལོག་གིང་ཧོམ་ཊུར་ལ་ན་ད་ར་རེད། ནས་ང་ཚོ་དེ་ཧོལ་ནས་ཡར་འགྲོ་བ་ད། སྐས་འཛེག་ཡོད་རེད། ང་ཚོ་གི་རུམ། Trois pièces བྱེད་རྒྱུ། མ་རེད། Trois chambres, trois chambres. ཨ་ནི་ང་ཚོ་ཉལ་ཁང་། ང་ཚོ་ཉལ་ཁང་ཉལ་ཁང་ཉལ་ཁང་གསུམ་ཡོད་རེད་ང་ཚོ་ལ། པ་པ་ཤོག་ལ། ཤོག་ཤོག་ལ། ལག་པ་ཤོག་ཤོག་ཤོག་ལ། ཅི་གྲོད་ཁོག་ཡོད་ཆེན་པོ་འདུག་ད། ད་སྤུ་གུ་སྐྱེ་འགྲོ་རེད་ང་། ཤོག་ག་ལེ་ག་ལེ། ནི་ང་ཚོ་སྒང་ལ་སླེབས་པ་ད་འདི་ལ་ཧོལ་ཆུང་ཆུང་ཞིག་རེད། འོ་འདི་ལ་ངས་ཀྱི་མེག་ཨབ་བྱེད་ས་ཅིག་དེ་འདྲ་ཅིག་བཞག་ཡ་བཞག་ཡིན་ད། ཡིན་ནའི་བེད་སྤྱོད་བཏང་ཡ་རག་གི་མི་འདུག་ཁོ་བཞག་ས་མི་འདུག་ད་ད་རང་དེ་ལ་བཞག་བཞག་འོ་ཤོང་ག་འདི་དེ། འདོད་པ་ཆེ། ཨ་ནི་སླེབས་པ་ད་ང་ཚོ་ Left side ལ་ང་ཚོ་སྤུ་གུ་ང་ཚོ་ཚང་མ་ཉལ་ཁང་ཡོད་རེད་དེ་ལ། ཉལ་ཁང་། བེད་ང་ཚོ་ས་ལ་བཟོ་བཞག་ཡིན་པ། སྤུ་གུ་མ་བརྡབ་མ་ཚར་དེ་དེ་དོ། ནི་ས་ལ་བཟོ་བཞག་ཡིན། ཞུ་ཞུ་གཙང་མ་བཟོ་ར་མ་བཟོ་ད་དེ་རིང་། ཨ་ནི་རྗེས་མ་སྐུ་ཉིད་ཆེན་པོ་ཆགས་ན་སྐུ་ཉིད་ཕའི་ལ་ཨིན་ཊ་རེ་སི་ཊིང་ཉན་ཡོད་རེད། ཨ་ནི་བེ་བི་ཆུང་ཆུང་སྐྱེས་ཚར་ན་ང་ཚོ་དེ་ལ་མཚམས་མཚམས་ད་མོ་ཁ་ལོ་ནེབ་ཨིན་ཊ་རེ་བྱེད་དུས་ཚོ་ནེབ་ཨིན་ཊ་རེ་བྱེད་དུས་ཚོ་མོ་དེ་བུ་ལ་ཉན་རེད། འདི་ཆེ། འདི་ལ་ང་ཚོ་དུག་ལོག་ཅིག་དུག་ལོག་བཞག་ས་རེད། དུག་ལོག་བཞག་ས་ཆུང་ཆུང་ཞིག་འདི་ལ་སྤུ་གུའི་དོན་ཚོ་དུག་ལོག་བཞག་ཡིན་པ། ཆུང་ཆུང་ཞིག་མ་ཞིག་མི་འདུག་འདི་ཆེ། སྒོ་རྒྱག་སྒོ་རྒྱག་ཨ་མ་སྒོ་རྒྱག་འོ་དེ་སེ་ཀུ་རི་ཊི་དེ་ཁོང་ཅིག་གི་གལ་ཆེན་པོ་རེད་ཤག་ཁོ་གཉིས་ལ། དེ་མ་ཞིག་ཁོ་གཉིས་འདི་ནི་མ་འདབ་ཀ་ཕྱིན་ན་དཔེ་སར། ཨ་ནི་ང་ཚོ་ལེཕ་སའིཌ་ལ་སླེབས་པ་ད། ལེཕ་སའིཌ་ལ་སླེབས་པ་ད་ང་ཚོ་འདི་ལ་བཱཐ་རུམ་གཅིག་ཡོད་རེད། ཡང་བཱཐ་རུམ་གཉིས་པ། འདི་ལ་སྤུ་གུ་གཉིས་ཀ་ཅིག་བཱཐ་རུམ། ང་ཚོ་འདི་གོ་ས་ཤ་ཝར་མིན་པ་བྱས་འདི་བཱཐ་ཊབ། བཱཐ་ཊབ་དང་འདི་རེད། སྤུ་གུ་གཉིས་རྩེད་མོ་རྩེ་གཙང་མ་ཁང་འདིར་ད་འདི་ལ། འདི་ཨ་ནི་འདི་ཕ་ཇོ་ལོ་འགྲོ་ན་ཁོ་གཉིས་ཀ་ཅིག་པི་ལེ་རུམ། འདི་ཁོ་གཉིས་ཀ་ཅིག་པི་ལེ་རུམ་རེད། པི་ལེ་རུམ་ང་གཉིས་ཀ་ཚོ་མཉམ་བི་ཌི་ཡོ་ཅིག་བཟོ་ཡིན། ཁོ་གཉིས་ལ་སར་པ་རའི་སི་སྤྲད་ཡོད། ད་ཁོ་གཉིས་མང་ཆེ་བ་དུས་ཚོད་རྡོ་བ་ལ་གཏོང་གི་རེད། ཁོ་ག་རེ་བྱེད་དུ་བཏང་། ཨོ་མོ་ཁོ་མོ་ཡ་ཀྱ་ཐོང་མི་འདི་ཀྱ། ཁ་ཆེན། ཁོ་ལ་ཡ་ཀྱ་ཡིན་ཁོ་ཆེན་ཡིན་ཀྱི་འདི། ཡ། ཤོ། སལ་དང་གི་མེད། མ་མ་གུ་ཐུག་ཡོང་འདུག་ག་ཤོ་ཤོ། ཨ་ཤ་ཏི་སང་གི། ཨ་ཤ་ཏི་ཏི་ཆི། འདི་ཐུག་ཐུག་རྒྱུ་ད། པི་པི་པི་པི། པི་པི། པི་པི། ཨ་ནི་ང་ཚོ་ཐར་ཌི་རུམ་དེ། ཐར་ཌི་རུམ་ཁོ་གི་བི་གོ་ལ་འོ་རེད། བི་གོ་བི་གོ་ད་ནི་ང་ཚོ་གྲོགས་པོ་གྲོགས་མོ་སླེབས་ན་ཉལ་ས། དེ་ནི་ད་ངས་གཙང་མ་བཟོ་ཡིན་མདོག་མདོག་རེད་ད། གཙང་མ་ཅིག་ནི་འདི་ཆོ་ལ། འདི་ཆོ་ལ་ང་གཉིས་ཀ་ཅིག་ཀ་བོར་ད་དེ་རེད། འདི་ཚང་མ་ང་ཚོ་དུག་ལོག་བཞག་ས། འདི་གསུམ་བཞག་ས། ཨོ་ཨོ་ཨོ། དེ་ལ་ཧ་ར། དབྱར་ཁ་དུག་ལོག་དགུན་ཁ་དུག་ལོག་ཚང་མ་ཤོང་གི་འདུག་དེ་ལ། ཁོ་ད། ཨོ་ཡ་ད་འགྲོ་སི་ཡ། ཨོ་ཡ་ནི་ད། ད་ཚ་སོ་ང་ཚོ། ཧོམ་ཊུར་ཚ་སོ་ཚ་སོ་ཚ་སོ། ཨོ་ད་ང་ཚོ་ཧོམ་ཊུར་ཚ་སོ། ནི་ང་ཚོ་དེ་ཁང་པ་དེ་ལ་དེ་ག་ས་three bedrooms ཨ་ནི་ཀི་ཅན་གཅིག་བཱཐ་རུམ་གཉིས་ཨ་ནི་དེ་ག་ས་ས་ལོང། ས་ལོང་ལབ་རེད་ད་ཨིན་ཇི་ནས་ཨ་རེས་ལབ་རེད་ས་ལོང་། ནས་ས་ལོང་ལི་ཝིང་རུམ། ལི་ཝིང་རུམ་ཡ། Two bathroom, three bedrooms ཨ་ནི་ལི་ཝིང་རུམ་ཀི་ཅན་གཅིག་ང་ཚོ་དེ་ལ་སླེབས་ཅིག་ཤི་ད་འགྲོ་མ་རེད་ནི་ང་ཚོ་ཕ་པེ་རིས་ལ་ཕེབས་དགོས་བསམ་སོང་པེ་རིས། པེ་རིས་ཕྱོགས་གསུམ་ལ། གཞན་པ་ཁྱེད་ལ་ཡ། ཨོ་ནི་ང་ཚོ་ས་ཆ་འདི་ནས་ཕར་རང་ཅག་པེ་རིས་ལ་ཕེབས་ཡ་ཡིན། ག་ ཁ་ཅིག་ལ་ན་དེ་ས་ཆ་དེ་དེ་སི་ཁ་ལ་ཁུག་ཀྱོག་ཁུག་ཀྱོག་འགྲོ་བ་ནི་ཌོག་ཊར་ཞིག་ད་མི་འདུག་ད་སྤུ་གུ་གསུམ་ཡོད་ར། ཨ་ནི་ཌོག་ཊར་འདི་ཚོ་དེ་སི་ར་ཡ་ཡོད་དཀའ་ལས་འདུག་ཁ་ཅིག་ལ་ན་ཁོང་ཚོ་ཉི་མ་ཅི་ད་སོ་སོ་པེ་ཤེན་ཉི་མ་རྟག་པར་ཡོང་ཉེ་འོང་འདི་ཚོ་མ་ཤི་ལེན་གི་མི་འདུག་པེ་ཤེན་གསར་པ་ཡིན་འདྲ་ལེན་གི་མི་འདུག་ཁོང་ཚོ་གི། ནི། འོན་ཏེ་གལ་ཆེ་ཤོས་རེད་ཤག་ཁ་ཅིག་ལ་འདི་ད་སྤུ་གུ་གསུམ་ཡོད་ན་ཌོག་ཊར་རྟག་པར་ཟླ་བ་རྟག་པར་འགྲོ་ཞིག་སྟོན་ག་འགྲོ་འོ་ད་ཁོང་ཚོ་ལོ་3 མ་ཆགས་འགྲོ་བ་དུ་ཁབ་རྒྱག་ཚང་མ་བྱས་ནི། འོན་ཏེ་ས་ཆ་ཏིས་པེ་རིས་ནས་ཏིས་ཐག་རིང་དྲགས་ཤག་པེ་རིས་དྲན་ཉེ་འགྲོ་བའི་ཆེད་དུ་ང་ཚོ་ནི། ནི་ང་ཚོ་ནང་འདི་ལ་འདི་ཁ་ས་བི་ཌི་ཡོ་ཞེ་དྲག་བཟོ་ཐུབ་དོ་མ་རེད། གཅིག་གཉིས་འགྲོ་བཟོ་ཐུབ་དོ་རེད། འདི་ཤུགས་ལ་ང་སྤུ་གུ་ཡི་སྐྱེ་གི་ར། སྤུ་གུ་སྐྱེས་ཚར་ནས་ཤུགས་ལ་ང་ཚོ་ནང་གསར་པ་པེ་རིས་ལ་ནི་ང་ཚོ་བི་ཌི་ཡོ་མུ་མཐུད་དུ་བཟོ་ཡ་བྱ་ཞིག་ཡོད། ཨ་ནི་དེ་དེ་ང་ཁ་ལོ་སྤུ་གུ་གསུམ་པ་སྐྱེས་ན་ང་ཚོ་དེ་ག་ས་དེ་སི་ཟླ་བ་6་ཙམ་བསྡད་དོ། ཨ་ནི་འོན་ཏེ་ཤི་བ་རུ་ལ་ནི་བི་ཌི་ཡོ་མུ་མཐུད་དུ་བཟོ་འོ་ང་ཚོ། ཨ་ནི་ང་ཚོ་དེ་རིང་ད་ག་རང་བྱེད་དགོས། བཱའི་བཱའི། ཁ་ཅིག་ཡོད་ཀྱོ། ཁ་ཅིག་ཡོད། ཤོ་དེ་ཤོ་དེ་ཤོ། དེ་ཤོ། ཡ་བཱའི་བཱའི་ལ་ཁོང་ཚོ་ཚང་མ་ལ། ཨ་བ་ཆི། བི་སུ་ཆི། བི་སུ། See you ལ། ཡ་ཡ་ནི་བཱའི་བཱའི། ནི་བཱའི་བཱའི།